སྐབས་16པའི་བཀའ་ཤག་གིས་བསྐོང་ཚོགས་གནང་བའི་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་དེ་ཟླ་བ་འདིའི་ཚེས་11གི་ཉིན་རྒྱབ་སུ་མཇུག་སྒྲིལ་གནང་བ་དང་། ནང་སྲིད་འཛིན་སྐྱོང་དྲུང་འཕར་ཚེ་བརྟན་སྐལ་བཟང་ལགས་ནས་ཚོགས་འདུའི་གྲོས་ཆོད་12རྣམས་སྒྲོག་སྦྱང་གནང་བའི་ནང་ནས་ས་ཁང་བདག་གཉེར་དང་དྲ་ཐོག་འཛིན་སྐྱོང་སྐོར་ལ། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ས་གནས་ཚང་མས་གཅིག་མཚུངས་ཕྱག་བསྟར་ཞུ་རྒྱུར་དཀའ་ངལ་རང་བཞིན་ལ་སོང་ས་གནས་སོ་སོའི་སྒྲིག་གཞི་བསྐྱར་བཅོས་ཞུ་འོས་ས་པཎ་དབུས་སུ་འཆར་འབུལ་ཞུ་རྒྱུ་གནང་། གཉིས་པ། ས་ཁང་ཐོབ་སྐལ་ཡོད་པ་གང་ཞིག་ཕྱི་རྒྱལ་དུ་གནས་སྤོ་ཟིན་པ་མང་པོ་ཞིག་ནས་མུ་མཐུད་ས་ཁང་བདག་ཉར་བྱེད་བཞིན་པ་དེ་མི་རབས་གསར་པ་དང་ས་ཁང་ཐོན་སྐྱེད་མ་ཐོབ་པ་ཚོ་ས་ཁང་ཐོན་རྒྱུ་ཐོབ་རྒྱུར་དཀའ་ངལ་འཕྲད་བཞིན་འདུག་པས། མ་འོངས་རེ་འགར་ཁེ་ཕན་དང་ཁག་ཅིག་ལ་གྱོང་གུན་ཅི་རིགས་མི་ཡོང་བར་ཚང་མ་གཅིག་གྱུར་གྱིས་ལག་བསྟར་ཡོང་ཆེད་སྒྲིག་འཛུགས་ནས་ཇི་དགེ་གནང་ཕྱོགས་དོ་ནན་དགོས་རྒྱུ། བོད་མིའི་སྒྲིག་འཛུགས་ནས་དྲ་ཐོག་གི་འཛིན་སྐྱོང་ལམ་སྲོལ་གསར་གཏོད་གནང་ཕྱོགས་དང་འབྲེལ་བའི་བཀོད་ཁྱབ་ལམ་སྟོན་ཞིབ་གསལ་དགོས་གལ། དེ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ས་གནས་འགོ་འཛིན་རྣམས་ལ་སྐབས་16པའི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་བ་དང་འབྲེལ། མ་འོངས་པར་དབུས་ས་གཉིས་ནས་ལས་དོན་བྱེད་ཕྱོགས་སྐོར་ལམ་སྟོན་གནང་བའི་ནང་། རྣམ་པ་ཚོ་ས་གནས་ནས་དངོས་སུ་ཕྱག་ལས་གནང་བསྡད་ཀྱི་ཡོད་དུས། རྣམ་པ་ཚོའི་དགོངས་ཚུལ་འདི་གའི་དེ་ཅིག་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་གནང་བ་ཡིན་ན། ང་ཚོ་འདི་ཅིག་ཁྱེད་ཚོས་ཀྱི་དྲང་པོ་བཤད་པ་ཡིན་ན་བཀའ་ཤག་ལ་ཕོག་འགྲོ་གི་རེད་བསམ་བསམ་དང་མི་གཅིག་ལ་ཕོག་གི་རེད་བསམ་བསམ་འདྲ་བོ་འདི་རྩ་བ་ཉིད་ནས་བྱེད་དགོས་ཡ་ཁོ་རང་ཡོད་མ་རེད། སྤྱི་པ་རང་ལ་བསམ་བློ་བཏང་ནས་བཀའ་མོལ་གནང་གི་ཡོད་ན། ང་ཚོ་ལ་ཡ་ཅིག་མཚམས་མཚམས་བཀའ་ཤག་གིས་མ་འགྲིག་པ་ཡོང་སྲིད་ཀྱི་རེད་བ། འདི་ཡིན་སོང་ན་འདི་འདྲ་བྱས་པ་ཡིན་ན་ང་ཚོ་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་དེ་འདྲ་ཞིག་འགྱུར་བ་བཏང་རོགས་བྱེད་ཟེར་ཡ་ལ་ཅིག་འགལ་ཟླ་བྱེད་ཀྱི་འདུག་བསམ་པ་དང་ལྡོག་ཕྱོགས་ལངས་ཀྱི་འདུག་བསམ་པ་དང་རྩ་བ་ཉིད་ནས་བསམ་དགོས་ཡ་རྒྱུ་མཚན་ཡོད་མ་རེད། གཞན་ཡང་འདི་ག་གསར་འགོད་པས་ས་གནས་འགོ་འཛིན་ཁག་ཞིག་གི་མྱོང་ཚོར་དང་གྲོས་ཆོད་ལག་བསྟར་གནང་ཕྱོགས་སྐོར་བཀའ་འདྲི་ཞུ་སྐབས། ཨ་ནི་ད་ལྟ་གྲོས་བསྡུར་ལྷུག་པོ་བྱུང་བ་ནང་བཞིན་གྱི་ཨ་ནི་གྲོས་ཆོད་དེ་ཚོ་ཡང་ཨ་ནི་ཚད་དང་ལྡན་པ་ཡོང་བ་དེ་ཨ་ནི་ད་ལྟ་ང་རང་ཐེངས་མ་དང་པོ་ད་ས་གནས་འགོ་འཛིན་གྱི་ཚོགས་ཆེན་དེ་ལ་ཡང་བཅར་བ་དེ་ང་རང་ལ་ཡང་དངོས་གནས་སྒེར་ལ་ཕན་ཆེན་པོ་ཞིག་ཐོགས་སོང་བསམ་གྱི་འདུག། བལ་ཡུལ་དང་འབྲུག་གཉིས་དེ་དམིགས་བསལ་གྱི་ད་གྲོས་གཞི་ཁག་དང་འདི་འདྲ་ཞིག་རྒྱ་གར་གྱི་བརྩི་བ་ཡིན་ན་སྤྱི་བཏང་གི་ཅིག་གནས་སྟངས་རེད། འགྲོ་སྟངས་རེད། ཅིག་མ་འདྲ་བ་ཞིག་ཡིན་དུས་ཙམ་པ་ང་རང་ཚོ་གི་གྲོས་ཆོད་དེ་ཨ་ནི་དམིགས་བསལ་གྱི་ད་ལྟ་ནང་སྲིད་ལས་ཁུངས་ཀྱི་ཐོག་ནས་འདི་འདྲའི་བཀའ་ཤག་ལ་སྙན་སེང་བྱུང་ནས་དགོངས་བཞེས་བཞེས་ཡོད་རེད་ཞུ་ཡ་ཡིན། ཚོགས་ཆེན་དེ་ད་ཅིག་གྲོས་གཞི་འཁྱེར་དེ་ཚོ་ད་དེ་ད་ལོ་དེ་མ་འདྲ་འདྲ་བ་ཅིག་གྲོས་གཞི་ཅིག་འཁྱེར་ཤག། ས་གནས་དང་ཨ་ནི་ཅིག་ཏག་ཏག་འབྲེལ་བ་ཡོད་རྒྱུ་གི་གྲོས་གཞི་མང་པོ་ཅིག་དུས་སུ་སླེབས་ཤག་ཟེར་ནས་ཞུ་ཡ་ཡིན། དོན་ཚན་ཁག་12ནང་ནས་བདུན་འདི་ཨ་ནི་ད་ང་རང་ད་ལྟ་ས་མཐོར་གྱི་ས་གནས་ཅིག་ཡིན་པ་ཆ་ནས་ཨ་ནི་བདུན་འདི་ང་རང་འབྲེལ་བ་ཆགས་ཀྱི་འདུག། ལྔ་འདི་ད་ཕལ་ཆེར་ང་ཁ་ཐོར་ནང་ཡོད་དུས་ཙམ་པ་དེ་ཙམ་གྱི་འབྲེལ་བ་མེད་རྒྱུ་བཟོ་འདྲ་ཅིག་ཆགས་ཀྱི་འདུག། ཚོགས་ཆེན་སྐབས་རྒྱ་བལ་འབྲུག་གསུམ་ནས་ས་གནས་འགོ་འཛིན་43གྱིས་གྲོས་ཆོད་གཏན་འབེབས་གནང་བ་རྣམས་ནང་སྲིད་ལས་ཁུངས་ནས་དབུས་ས་གཉིས་སུ་དབྱེ་ནས་ས་གནས་ཁག་ལ་བཀོད་ཁྱབ་དང་རིམ་བཞིན་ཕྱག་བསྟར་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།